སྤྱི་ལོ་2008ལོར་བོད་ས་ཁྱོན་ཡོངས་སུ་ཞི་བའི་སྒེར་ལངས་བྱུང་བའི་སྐབས་སུ་འཛིན་བཟུང་ཐེབས་པ་བོད་ཀྱི་འབྱོར་ལྡན་ཚོང་པ་དང་ལྷ་སའི་གཡག་མགྲོན་ཁང་གི་བདག་པོ་རྡོ་རྗེ་བཀྲ་ཤིས་ལགས་ལ་རྒྱ་ནག་གཞུང་གིས་བུ་ལོན་གཡོ་ལེན་བྱས་པ་གི་ཉེས་འཛུགས་ཀྱི་ཐོག་ནས་ཚེ་བཙོན་གྱི་ཁྲིམས་ཐག་བཅད་ཡོད་པ་དེ་ལ། ད་ལྟ་ཁོང་གི་ཁྲིམས་རྩོད་པ་ཞིག་གིས་རྡོ་རྗེ་བཀྲ་ཤིས་ལགས་ལ་དོན་ངོ་མ་དེ་ལྟ་བུའི་ཉེས་འཛུགས་བྱེད་དོན་ཅི་ཡིན་ལ་དོགས་འདྲི་བྱས་ཡོད་པ་མ་ཟད། རྡོ་རྗེ་བཀྲ་ཤིས་ཀྱི་ནང་མི་ཚོ་ཡིན་ན་ཡང་རྡོ་རྗེ་བཀྲ་ཤིས་ལགས་ད་ལྟ་བཙོན་ཁང་དུ་གསོན་པོར་ཡོད་མེད་ལ་ཐེ་ཚོམ་བྱེད་བཞིན་པ་རེད་འདུག། 多吉扎西，男， 1973年10月25日出生。 བརྙན་པར་འདི་ནི་ད་ལོའི་སྤྱི་ཟླ་2པའི་ནང་ལ་རྒྱ་ནག་གི་དྲ་ལམ་ཁག་ཏུ་མཐོང་རྒྱུ་ཡོད་པ་དང་། དེའི་རྗེས་བརྙན་པར་འདིའི་ཡོང་ཁུངས་ལ་སོགས་པ་འདི་ག་རླུང་འཕྲིན་ཁང་གིས་ཞིབ་འཇུག་བྱས་པ་བརྒྱུད་ནས་ད་ལྟ་ཤེས་གསལ་ལྟར་ན། རྡོ་རྗེ་བཀྲ་ཤིས་ལགས་ཀྱི་ཁྲིམས་རྩོད་པ་ལིན་ཤི་ཧོ་ཡིས་སྤྱི་ལོ་2021ལོའི་སྤྱི་ཟླ་12པའི་ཚེས་8ཉིན་ལ། མཐོ་རིམ་དཔོན་རིགས་ཤིག་ལ་རྡོ་རྗེ་བཀྲ་ཤིས་ཀྱི་གྱོད་དོན་སྐོར་ཡར་ཞུ་དང་ཉེས་ཅན་རྩིས་སྤྲོད་ཀྱི་ཡི་གེ་ཞིག་བྲིས་ཡོད་པ་དེ་ཁོ་རང་གིས་ཀློག་འདོན་བྱས་པ་ཅིག་རེད་འདུག། ཁྲིམས་རྩོད་པ་ལིན་ཤི་ཧོ་ཡིས་རང་ཉིད་ནི་དེ་སྔོན་བོད་ལྗོངས་ཞིབ་དཔྱོད་ཁང་ཞེས་པའི་ཞིབ་དཔྱོད་པ་ཟུར་པ་ཞིག་ཡིན་ན་ཡང་། ལྷ་ས་གྲོང་ཁྱེར་སྙེ་མོ་རྫོང་གི་རྫོང་དཔོན་བུ་ཆུང་ཟེར་བས་རྡོ་རྗེ་བཀྲ་ཤིས་ལགས་ཀྱི་གྱོད་དོན་ལ་ཇུས་གཏོགས་བྱས་ཏེ་བཙན་གྱིས་ལས་གནས་ནས་དགོངས་པ་ཞུ་དགོས་བྱུང་ཡོད་པ་བཀོད་འདུག། 拉萨市尼木县原县长普琼非法干预案件而被迫辞职。 ཁོང་གི་ཡར་ཞུའི་ཡི་གེ་དེའི་ནང་དུ་དོན་ཚན་ཁ་ཤས་ཅིག་གསལ་འདོན་བྱས་ཡོད་པ་ལས། དོན་ཚན་དང་པོ་ལྟར་ན། རྡོ་རྗེ་བཀྲ་ཤིས་ལགས་སྤྱི་ལོ་2008གི་ལོ་ལ་བཟུང་བ་དང་། དེ་ནས་གཞིས་ཀ་རྩེ་ཡི་དངུལ་ཁང་ནས་རྒྱ་སྒོར་ཁྲི་150ཡི་བུ་ལོན་གཡོ་ལེན་བྱས་པ་གི་ཉེས་འཛུགས་ཀྱིས། 2010ལོའི་སྤྱི་ཟླ་5པའི་ཚེས་17ལ་ལྷ་ས་འབྲིང་རིམ་མི་དམངས་ཁྲིམས་ཁང་གིས་རྡོ་རྗེ་བཀྲ་ཤིས་ལ་ཚེ་བཙོན་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་ཀྱང་། ཉེས་འཛུགས་འདི་དོན་དངོས་དང་མི་མཐུན་པའི་སྒྲུབ་བྱེད་ལ། གཞིས་ཀ་རྩེ་དངུལ་ཁང་གིས་རྡོ་རྗེ་བཀྲ་ཤིས་ཀྱིས་བུ་ལོན་གཡོ་ལེན་བྱས་པ་ཁྲིམས་གཏུག་བྱས་མ་མྱོང་བ་དང་། ཕྱི་ལོ་2008ལོར་རྡོ་རྗེ་བཀྲ་ཤིས་ལགས་འཛིན་བཟུང་བྱས་པའི་སྐབས་སུ་ཁོང་གི་འབྱོར་ཕྱུག་གི་ཚད་དེ་རྒྱ་སྒོར་ས་ཡ་100བརྒལ་ཡོད་པས། འདི་འདྲའི་འབྱོར་ལྡན་ཞིག་དང་རྒྱ་སྒོར་ཁྲི་150ཡི་བུ་ལོན་གཡོ་ལེན་གྱི་རྒྱུ་མཚན་དེ་གཉིས་མི་མཐུན་པ་བཀོད་འདུག། 完全没有可能，也没有必要为区区150万元的贷款诈骗。 དོན་ཚན་གཉིས་པ་དེ་ལ་སྐབས་དེར་རྡོ་རྗེ་བཀྲ་ཤིས་དང་གྱོད་དོན་རིགས་འདྲ་བ་རྒྱ་རིགས་ཚོང་པ་ཧེ་ཞི་ཡིན་དང་ཡང་ཞི་ཡི་གཉིས་ཀྱིས་རྒྱ་སྒོར་ཁྲི་5300གཡོ་ལེན་བྱས་པ་གི་ནག་ཉེས་ལ་ལོ་15རེ་ཡི་བཙོན་འཇུག་ཁྲིམས་ཐག་མ་གཏོགས་བཅད་མེད་པ་ལ་བརྟེན་ནས། རྒྱ་སྒོར་ཁྲི་5300དང་ཁྲི་150གཉིས་བར་ལ་གནམ་སའི་ཁྱད་པར་ཡོད་ཀྱང་། རྡོ་རྗེ་བཀྲ་ཤིས་ལ་རྒྱ་སྒོར་ཁྲི་150ཡི་ཚེ་བཙོན་བཅད་པ་འདི་རྒྱ་དང་བོད་ཀྱི་མི་རིགས་དབྱེ་འབྱེད་ལས་བྱུང་བ་ཡིན་མིན་དོགས་འདྲི་བྱས་འདུག། དོན་ཚན་གསུམ་པའི་ནང་དུ་ཁྲིམས་རྩོད་པ་ཁོང་གིས་རྡོ་རྗེ་བཀྲ་ཤིས་ནི་བོད་རང་བཙན་གྱི་ཁ་བྲལ་བ་དང་འབྲེལ་བ་ཡོད་པར་བཤད་པའི་སྐད་ཆ་དེ་དང་། རྡོ་རྗེ་བཀྲ་ཤིས་ཀྱི་གྱོད་དོན་འདི་ཆབ་སྲིད་དང་འབྲེལ་ན་ཡང་། ཁྲིམས་ཐག་གཅོད་པའི་སྐབས་སུ་ཆབ་སྲིད་དང་འབྲེལ་བ་མེད་པའི་ངང་ཚུལ་བསྟན་ཡོད་པ་རེད་ཅེས་པའི་སྐད་ཆ་ཞིག་སྤྱི་ཚོགས་སུ་བཤད་སྲོལ་ཞིག་དར་ཡོད་ན་ཡང་། རྡོ་རྗེ་བཀྲ་ཤིས་བཙོན་འཇུག་བྱས་ཡོད་སའི་བོད་ལྗོངས་ཁྲིམས་ཁང་གི་འགོ་ཁྲིད་ཀྲོའུ་ཡིས་ཆབ་སྲིད་དང་འབྲེལ་བ་མེད་པ་གསལ་བཤད་བྱས་སོང་། དེ་ལྟར་ན་བོད་རང་བཙན་ཁ་བྲལ་བ་རེད་ཅེས་པའི་བཤད་སྟངས་འདི་ཡིས་རྡོ་རྗེ་བཀྲ་ཤིས་དང་ཁོང་གི་ནང་མི་ཚོ་ལ་བཟོད་གླགས་མེད་པའི་དཀའ་ངལ་རིམ་པས་སྤྲད་ཡོད་པས། ཁོང་ཁྲིམས་རྩོད་པ་ཞིག་གི་ངོས་ནས་ཁོང་གི་ཁྲིམས་རྩོད་པ་བྱེད་རྒྱུའི་དང་ལེན་བྱས་པ་བཀོད་འདུག། 我明确表示，本案如涉及政治因素，将自动解除委托。